དུས་ད་ལྟ་བར་དུ་ད་ང་རང་ཚོས་ལྟོ་གོས་ལ་ལོངས་སྤྱད་ནས་ད་ཅིག་ད་མུ་གེ་ཤ་རེ་ཁ་ཐུག་བཟོ་རོགས་དེ་འདྲས་ཀྱི་པའི་དཀའ་ངལ་འཕྲད་པའི་ཁ་ཐུག་ལ་ཡིན་ན། ཨོ་ད་དེ་འདྲས་ཀྱི་ཐོག་ནས་ད་ལྟོ་ཆས་ཉི་མ་ཁ་ཤས་འཐུས་ཤོར་ཕྱིན་པའི་བཟོ་རོགས་བདུན་ཕྲག་དང་ཟླ་བ་ཁ་ཤས་འཐུས་ཤོར་ཕྱིན་པའི་བཟོ་རོགས་དེ་འདྲས་ཡོང་གི་ཡོད་རེད་མ་གཏོགས་སྤྱིར་བཏང་ང་རང་ཚོ་དུས་ད་ལྟ་བར་དུ་སྲོག་འཚོ་ཡག་དེ་བཟའ་བཏུང་ལོངས་སྤྱད་ནས་སྲོག་འཚོ་བ་ཡིན་པ་རེད། ཡིན་ནའི་ད་དེ་གི་སྲོག་འཚོ་བྱེད་ཀྱི་ནུས་པ་བྱུང་བ་རེད། ཁ་ཐུག་ཁ་ཐུག་དེ་ལ་ཡང་དེ་རིང་ཁ་ལག་ཞིམ་པོ་བྱུང་ཟེར་ཡ་རོ། དེ་རིང་བའི་ཇ་ཞིམ་པོ་བྱུང་ཟེར་ཡ་རོ། དེ་རིང་ཆང་ཞིམ་པོ་བྱུང་ཟེར་ཡ་རོ། དེ་ག་ཞིག་རེད་མ་གཏོགས་ལྕེ་ལེ་སྒང་ལ་ཡང་བྲོ་བ་ཞིམ་པོ་རུ་ཞིག་ཏོག་ཙམ་ཁ་ཡག་ཡོད་དེ་རུ་ཞིག་ད་ཨ་ནི་ལུས་འཚོ་ཡག་ཞིག་དགོས་པ་དེ་ག་ཞིག་རེད་མ་གཏོགས་དེ་ལས་ལྷག་གི་དགོས་པ་ག་གེ་ཡོད་མ་རེད། དེ་དག་ཅིག་དེ་འདྲ་ཡིན་དུས་ཙང་ནས་ཅིག་བཟའ་བཏུང་གི་ཉི་མ་སྐྱེལ་ཡག་རོ་ད་གའི་ངང་ནས་མི་ཚེ་ཕྱིན་པ་ཡིན་ན་མི་ཚེ་དེ་རླབས་ཆེན་པོ་ཞིག་རྩ་བ་ཉིད་ནས་མ་རེད། ས་དེ་འདྲ་ཡིན་དུས་ད་དེ་མིན་པ་ཅིག་གིས་ད་ང་རང་ཚོ་ད་ལྟ་བར་དུ་གསོན་པའི་རིང་དེ་ལ་ཡ་རང་ཅིག་སེམས་ཀྱི་ནང་ལོགས་ནས་ཅིག་བཟོ་བཅོས་རུ་བསྟེན་ནས་ཅིག་སེམས་ཀྱི་ནང་ལོགས་ལ་བརྟག་དཔྱད་བྱས། ཅིག་རྣམ་པར་རྟོག་པ་འདྲ་མི་འདྲ་མང་པོ་ཡོད་བསྡད་པ་དེའི་དེ་ནང་ལོགས་ལ་ཅིག་མི་འདྲ་བ་སོང་ནས་དབྱེ་ཞིབ་རུ་བྱས་བྱས། ཕན་ཐོགས་ཡོད་པ་ག་འདྲས་འདུག་བ། ཕན་ཐོགས་མེད་པ་ག་འདྲས་འདུག་བ། ཕན་ཐོགས་ཡོད་པ་དེ་ག་འདྲས་བྱས་ནས་ཡར་རྒྱས་རུ་གཏོང་ཡག་གི་ཐབས་ཤེས་ག་འདྲས་ཤིག་འདུག་བ། ཕན་ཐོགས་མེད་པའི་རིགས་དེ་ཁོ་མར་ག་ལེ་ག་ལེ་ལ་ཕར་སེལ་ཐབས་ཀྱི་ཐབས་ཤེས་རུ་ག་རེ་འདུག་བ། ད་ལྟ་བའི་རྩ་བ་སེལ་མ་ཐུབ་ན་ཡང་ཉུང་རུ་གཏོང་ཡག་གི་ཐབས་ཤེས་རུ་ག་རེ་འདུག་བ། འདུག་བྱས་ནས་བསམ་བློ་རུ་བཏང་ནས་དེ་འདྲའི་གི་ཐོག་ནས་ཨེ་ནི་ད་རྣམ་རྟོག་གནོད་པ་སྐྱེལ་མཁན། བརྡབ་གསིག་བཟོ་མཁན། ང་རང་ཚོ་སེམས་ཀྱི་ནང་ལོགས་ལ་བརྡབ་གསིག་བཟོ་མཁན་གྱི་རྣམ་རྟོག་གི་རིགས་དེ་རིགས་ཕར་ཉུང་རུ་གཏོང་ཡག་གི་འབད་རྩོལ་བྱས། ཅིག་སེམས་ཀྱི་ནང་ལོགས་ལ་བདེ་སྐྱིད་སྤྲོད་མཁན་གྱི་རྣམ་རྟོག་དེ་རིགས་དེ་མང་དུ་གཏོང་ཡག་གི་ཐབས་ཤེས་བྱས་བཞག་པ་དེ་རིགས་དེ་ད། ལྟོ་ཆས་ཉིན་རེ་ཉིན་རེ་ཟས་ནས་ཉིན་རེ་ཉིན་རེ་འཇུ་བྱས། དེ་ལས་ལྷག་གི་ཞིབ་ཞིབ་པོ་ལག་རྗེས་སྟོན་ཡག་ལག་རྗེས་སྟོན་ཡག་མེད་དེ་ངས་ལག་རྗེས་ཐོན་ཡག་མེད་དེ་བ་དེའི་བཟོ་འདྲ་ཞིག་མེད་དེ་ངས་ཅིག་སེམས་ཀྱི་ནང་ལོགས་ལ་ཡ། ད་ཅིག་རྣམ་རྟོག་འདྲ་མི་འདྲ་ནང་ལོགས་ལ་དབྱེ་ཞིབ་ཞིག་བྱས་བྱས་ཕན་ཐོགས་ཡོད་པ་དེ་ཚུར་བླངས་ཕན་ཐོགས་མེད་པ་དེ་ཕར་བཞག་ནས་འདུག་བྱས་ནས་ཅིག་བདུན་ཕྲག་གཅིག་གཉིས་ལས་མེད་ན་ཡང་ཉི་མ་ཞིག་སྐྱེལ་ཉི་མ་སྐྱེལ་ཤེས་པ་དེ་གིས་དེ་གིས་ཅིག་ཕན་གྱི་འདུག་ག་མི་ཚེ་གང་ཚང་དེ་ལ་ཅིག་ཕན་གྱི་འདུག་ག་ཤེས་སོང་ཨ། དེ་འདྲ་ཡིན་དུས་དཔེར་ན་དཔེ་རུ་ཆ་བཞག་ན་ང་རང་ཚོ་ཅིག་ཁོང་ཁྲོ་ཟ་ཡ། འདོད་ཆགས་དྲག་པོ་སྐྱེ་ཡ། ང་རྒྱལ་སྐྱེ་ཡ། ཕྲག་དོག་འགྲན་སེམས། ཨོ། འདི་ཚོའི་གྲས་དེ། ང་རང་ཚོ་སེམས་ཀྱི་ནང་ལོགས་ལ་རྒྱུན་དུ་ཁོ་ཡོང་ཆོག་ཆོག་བཞིན་བསྡད་དེ་ཡོད། གང་ལྟར་ཅིག་སེམས་ཀྱི་རྣམ་རྟོག་རུ་ང་རང་ཚོ་ད་སེམས་པའི་རྣམ་རྟོག་འདྲ་མི་འདྲ་མང་པོ་ཡོད་བསྡད་པའི་ནང་ལོགས་ཀྱི་དེ་ཚོའི་གྲས་དེ་ད་གཙོ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་དེ་ཡི་དེ་ཡོད་ཡོད་རེད། དེ་ཡི་དེ་སྐྱེས་ཡོང་དུས་ཙང་ནས་དཔེར་ན་ང་རང་ཚོ་སེམས་ཀྱི་ནང་ལོགས་ལ་ཡ་ཁོང་ཁྲོ་ཅིག་སྐྱེས་ཡོང་དུས། ཁོང་ཁྲོ་སྐྱེས་པའི་མུ་དེ་ལ་སེམས་སྐྱིད་པོ་ཅིག་ཡོང་གི་མི་འདུག་བ། ད་གིན་དཔེར་ན་སོ་སོ་ཅིག་དཔེ་ཕར་ཕེ་བོ་བྱས་དཔེ་སེམས་དཔེ་དགའ་དགའ་ལྷིང་ལྷིང་རུ་བྱས་བྱས་ནས་དཔེ་ཕར་རུ་ཕེབས་ནས་ཡོད་བསྡད་པ་དེ་ད་ལྟ་དཔེ་གཏམ་བཟང་ངན་རུ་ཅིག་དང་གནས་ཚུལ་གསར་འགྱུར་རུ་ཅིག་ཐོས་ཡག་ཉེས་ཀྱི་རྐྱེན་བྱས་ནས་ཅིག་སེམས་འཁྲུགས་སོང་ན་ད་གིན་གྱི་དཔེ་སེམས་དགའ་དགའ་ཡ་ཡ་རུ་ཁོ་དེ་མ་ཐག་ལ་ཕར་ཡལ་བྱས། ད་དཔེ་ད་གིན་དཔེ་སེམས་དཔེ་ཅིག་སྣང་བ་རུ་ཕར་དྭངས་པོ་བྱས་ནས་ཡོད་བསྡད་པ་དེ་ད་དཔེ་ས་རུབ་པ་ནང་བཞིན་ཞིག་ད་ཡིན་ན་དཔེ་མུན་པ་ཆགས་སོང་ཞིག་ང་རང་འདི་བཤད་བཤད་ཡོང་ང་ཁ་རྒྱུན་ལས་ཡོང་ང་། དེ་འདྲ་ནང་བཞིན་ཞིག་ད་དཔེ་ས་རུབ་པ་ནང་བཞིན་ཞིག་དཔེ་ནག་ཐུམ་དུ་འགྲོ་བསྡད་ཡ་རུ་ཅིག་ཡོང་གི་འདུག་ག་དེའི་སེམས་ལ་སྡུག་བསྔལ་སྤྲད་ཀྱི་ཡོད་རེད་པ། སེམས་ལ་ཞི་བདེ་དེ་མེད་པ་བཟོས་པ་རེད་པ་ཁོ། ད་ད་ག་ནང་བཞིན་གྱི་ང་རྒྱལ་ཞིག་སྐྱེས་ཡོང་ན་ད་གིན་དཔེ་སེམས་བག་ཕེབས་པོ་ཞིག་ཡོད་བསྡད་པ་དེ། ད་ཅིག་སོ་སོའི་དཔེར་ན་མ་དགའ་ས་ཅིག་དེ་འདྲའི་ཅིག་གི་དཔེ་རྐྱེན་རུ་འཕྲད་ཅིག་དེ་འདྲའི་ཅིག་ཐོག་ནས་སོ་སོ་དཔེ་ང་རྒྱལ་ཤུགས་ཆེན་པོ་རུ་སྐྱེས་ཕྲག་དོག་ཤུགས་ཆེན་པོ་རུ་སྐྱེས་སོང་ན། ཡང་ད་གིན་གྱི་སེམས་ནང་ལོགས་ལ་ཅིག་དགའ་ལྷིང་ལྷིང་རུ་དཔེ་བག་ཕེབས་པོ་ཞིག་ཡོད་བསྡད་པ་དེ་དེ་མ་ཐག་ལ་ཕར་ཡལ་བྱས། དབུགས་སྟོད་ལ་འཚང་ཡོང་གི་ཡོད་པའི་བཟོ་འདྲ་པོ་དཔེ་ག་རེ་བྱས་ནས་ཅིག་མ་བསྡད་རུ་ཅིག་ཆགས་ཡོང་གི་རེད་པ། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཨོ་རྣམ་རྟོག་འདི་ཚོའི་གྲས་དེ། ང་རང་ཚོ་སེམས་ཀྱི་ནང་ལོགས་ལ་རྒྱུན་དུ་ཡོད་བསྡད་མཁན་གྱི་རྣམ་རྟོག་གི་གྲས་ནས་ང་ཚོ་བརྡབ་གསིག་གཙོ་བོ་བཏང་མཁན་དེ་རྣམ་རྟོག་འདི་ཚོའི་གྲས་ཆགས་བསྡད་ཡོད་རེད། རེད་འདུག་ག་ད་སེམས་ལ་ཡ། ད་གང་བྱུང་གིས་ཆོག་ན་ཅིས་ཀྱང་བདེ་གསུངས་པ་ནང་བཞིན་གྱི། ད་ཅིག་དཔེར་ན་ཆོག་ཤེས་ཟེར་ཡ་འདྲ་བོ། འདོད་ཆུང་ཟེར་ཡ་འདྲ་བོ། ཅིག་ངོ་ཚ་ཁྲེལ་ཡོད་ཟེར་མཁན་བཟོ་འདྲ་བོ། སྙིང་རྗེ་ཟེར་ཡ་འདྲ་བོ། དད་པ་ཟེར་ཡ་འདྲ་བོ། ཨོ་དེ་འདྲའི་གི་ད་ཅིག་བསམ་བློ་རྣམ་རྟོག་འདི་ཚོའི་གྲས་དེ་ཁོ་སྐྱེ་ཡོང་དུས་ཙང་ནས་ཁོ་སེམས་ལ་ཡ། ཅིག་པའི་སེམས་ལ་པའི་ག་ཟུག་རེད། ཞི་བདེ་པའི་བག་ཕེབས་རུ་ཅིག་པའི་ལྷོད་ལྷོད་རུ་ཅིག་བཟོ་ཡོང་ངེས་ཅིག་གལ་ཏེ་ད་ལྟ་ན་ད་ལྟ་ལམ་སང་དཔེར་ན་སྙིང་རྗེའི་བསམ་པ་དྲག་པོ་རུ་སྐྱེས་པ་ཡིན་ན། ཧོབ་ཁ་ལ་ཡ་ཁོ་ད་གིན་སྤྱོད་འཇུག་ནས་གསུངས་པ་ནང་བཞིན་རེད། ཅིག་གཞན་སྡུག་བསྔལ་གྱིས་མནར་བ་ལ་མི་བཟོད་པའི་བློ་ཤུགས་དྲག་པོ་ཞིག་སྐྱེས་ཡིན་དུས་སོ་སོའི་པའི་མིག་མིག་ཆུ་དང་མ་བྲལ་བྱས་ནས་བསྡད་དགོས་ཡ་བཟོ་འདྲ་དེ་འདྲས་ཀྱི་དཔེར་ན་མ་སྐྱིད་པ་བྱུང་གི་ཡོད་པ་ཡིན་ན་ཡང་ཧོབ་ཁ་ལ། ཡིན་ན་ཡང་དེའི་གཞི་རྩའི་ཐོག་ལ་ཡ་ག་རེ་བཟོ་གི་ཡོད་རེད་ཟེར་ལབ་པ་ཡིན་ན། གཞི་རྩའི་ཐོག་ནས་སྙིང་རྗེའི་བསམ་བློ་དེ་གིས་ད་གཞན་ཕན་གྱི་བློ་དྲངས་ཡོང་ངེས། གཞན་ཕན་གྱི་བློ་ག་ཚད་ཆེ་རུ་ཕྱིན་པའི་ཚོད་ཀྱིས་གཞན་ལ་ཕྲག་དོག་བྱེད་ཡ། གཞན་ལ་དམིགས་ནས་ང་རྒྱལ་སྒོམ་ཡ། གཞན་ལ་དམིགས་ནས་གནོད་འཚེའི་བསམ་བློ་འཁོར་ཡ། གཞན་ལ་དམིགས་ནས་ཅིག་ག་སོགས་རེད། དཔེར་ན་ཇི་ལྟར་ཕྲག་དོག་བྱེད་ཡ་རུང་འགྲན་སེམས་བྱེད་ཡ་ཟེར་མཁན་སོགས་དེ་ཚོའི་གྲས་དེ་མ་ཡོང་བ་ལ་ཁོས་ཞེ་པོ་ཅིག་ཕན་གྱི་འདུག་ག། དེ་ཙམ་དུ་མ་ཟད་ག་ཚད་ཀྱི་སྙིང་རྗེའི་བསམ་པ་ཤུགས་ཆེ་ཡོད་པའི་ཚོད་ཀྱིས་དེས་དྲངས་ནས་གཞན་ཕན་གྱི་བསམ་པ་སླེབས་ཡོང་དུས་ཙང་ནས་སྙིང་སྟོབས་སླེབས་ཡོང་མཁན། བཟོད་པ་སླེབས་ཡོང་མཁན། དང་ཅིག་མང་པོ་ཅིག་གི་ད་སེམས་ཀྱི་ཡོན་ཏན་མང་པོ་ཅིག་དེས་དྲངས་ཡོང་གི་ཡོད་རེད་བ། ཙང་དེ་འདྲ་ཡིན་པ་ཡིན་དུས་ཙང་ནས་འཕྲལ་དུ་དཔེར་ན་སྙིང་རྗེ་ལྟ་བུ་ཅིག་གི་པའི་སེམས་སྐྱེས་ཡོང་དུས་ཧོབ་ཁ་ལ་ཡ་ཕན་ཐོགས་ཅིག་གི་པའི་ད་གིན་གི་པའི་ཡང་ཅིག་པའི་སེམས་རང་པའི་ཁུར་མེད་པའི་ཁ་ཐུག་གི་པའི་སེམས་པའི་བག་ལྷོད་ཞིག་བསྡད་དེ་ངས་དེ་ཁུར་ཆེན་པོ་ཞིག་སླེབས་ཡོང་དུས་ཏོག་ཙམ་ཅིག་སེམས་ལ་ཡ་ལྗིད་ཁོག་ལྗིད་ཁོག་ཆགས་ཀྱི་ཡོད་རེད་དེ། ཡིན་ནའི་དེ་འདྲའི་གི་ལྗིད་ཁོག་ལྗིད་ཁོག་བྱས་བཞག་པ་དེ་ཡུན་རིང་ཆགས་པ་ཡིན་པ་རེད། ཕ་སེ་ཁོང་ཁྲོ་ཟས་ནས་སེམས་པའི་མ་བདེ་ཆགས་བསྡད་པ་དེ་དང་ད་ལྟ་དེ་སྙིང་རྗེའི་བསམ་པ་སྐྱེས་ནས་སེམས་ལྗིད་ཁོག་ལྗིད་ཁོག་རུ་སླེབས་བསྡད་པ་དེ་གིས་ཁ་ཐུག་དེ་ལ་ཡང་ཕྲན་བུ་ཅིག་སེམས་ཀྱི་པའི་ཞི་བདེ་བརླག་བསྡད་པ་སོགས་ཆགས་པ་ཡིན་ན་ཡང་ཁོ་གཉིས་ཀྱི་ལག་རྗེས་ཞོག་སྟངས་དེ་ཞེ་པོ་ཅིག་ད་ཁྱད་པར་འདུག་ག། ཙང་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་འོ་སེམས་ཀྱི་ནང་ལོགས་ནས་ང་ཚོ་དངངས་སྐྲག་ཞིག་རྒྱག་གི་ཡིན་ན་དང་སེམས་ཀྱི་ནང་ལོགས་ལ་དངངས་སྐྲག་ཞིག་འདུག་རྒྱག་གི་ཡིན་ཞིང་འོ་ད་དེ་ནང་ལོགས་ལ། ང་རང་ཚོ་དཔེར་ན་ཤག་རྙིང་ཁུང་གི་ཅ་ལག་འདྲ་ཤག་ཚང་སྔོག་གི་ཡིན་ཞིང་ཕན་ཐོགས་པའི་རྒྱག་ཚད་ཡོད་རེད། ཕན་མ་ཐོགས་པའི་རྒྱག་ཚད་དེ་ཡང་འདུག་ག། གད་སྙིགས་ནང་ལ་གཡུག་དགོས་ཡ་འདྲ་ཡང་འདྲ་ཁ་ཤས་གད་སྙིགས་ལ་གཡུག་ནའི་མ་འགྲིག་མི་ལ་བསྟན་ནའི་མ་འགྲིག་སོ་སོ་བེད་སྤྱོད་ལ་བཞག་གི་མེད་དེ་ངས་ང་རང་ཚོ་དེ་སྔ་དཔེར་ན་གཟིམ་ཆུང་ཆ་བཞག་ནའི་ཡོད་རེད་ད། སྐུ་ཕྲེང་གོང་མ་རིམ་བྱོན་ཚོས་ཅིག་ན་བཟའ་རྙིང་པ་རུ་དེ་འདྲའི་གོན་ཡག་ནི་ཕན་མ་ཐོགས། གཡུག་པས་ནི་མ་བྱུང་། ཧོ་སྟེར་ནི་མ་བྱུང་། ད་བས་དུ་བཙོག་པོ་ཞིག་ག་ཚོད་རེད་པས། དེ་ག་ཚོད་རེད་སྒམ་གང་རྒྱང་རྒྱང་བྱས། དཔེ་རུ་ཆ་བཞག་ན་ད་ལྟ་བས་ན་འོ་དེ་འདྲའི་བཟོ་རུ་བྱས་བྱས་ཕན་ཐོགས་པའི་འཛག་ཏུ་ཡོད་རེད། ཕན་མ་ཐོགས་པའི་འཛག་ཏུ་ཡོད་པ་ནང་བཞིན་ང་རང་ཚོ་སེམས་ཀྱི་ནང་ལོགས་དེ་དངངས་སྐྲག་ཞིག་རྒྱག་གི་ཡིན་ཞིང་དངོས་གནས་ལྟད་མོ་ཡོད་རེད་ད་ཁོ།